ལགས་སོ། ཀརྨ། ཐོག་མ་དེ་ལ་ནི་ཚོགས་ཆེན་འདིར་ཆིབས་བསྒྱུར་བསྐྱངས་པའི་ནི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཞོགས་པ་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ངའི་རྒན་ལགས་ལ་དྲི་བ་ལབ་ན་རེད། ངའི་དྲི་བ་དེ་ད་དྲི་བའི་རྣམ་པ་ལས་མ་དེ་དོགས་པའི་རྣམ་པ་རུ་ཆགས་འགྲོ་འདུག་ར། དོགས་སློང་རུ་ཆགས་འགྲོ་འདུག་འདི་གཅིག་བཏང་བཞག་ན། དང་པོ་དེ་རྒན་ལགས་ཀྱིས་ད་ལྟ་གཞི་ཤེས་མཚན་ཉིད་པ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་གཞི་ཤེས་མཚན་ཉིད་པ་དེ་ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་མེད་དེ་འཆད་པའི་སྐབས་སུ་ཨ་ནི་ཤོག་གྲངས་262ནང་ལ་ཨ་ནི་ད་ལྟ་དང་པོ་རྗེ་རིན་པོ་ཆེ་གིས་ཨ་ནི་ལེགས་བཤད་གསེར་ཕྲེང་ནས་ཨ་ནི་ད་ལྟ་མཁྱེན་པ་གསུམ་དེ་ནི་རྟེན་སོ་སོ་ལ་ངེས་པ་རེད་ལབ་ནས་ལུང་མང་པོ་ཞིག་དྲངས་གནང་འདུག་སྟེ། ཡིན་ནའི་འདི་དེ་མཐའ་མ་དེ་ལ་ནི་རྗེ་རིན་པོ་ཆེའི་དགོངས་པ་ངོ་མ་མ་རེད། ཨ་ནི་དགོངས་པ་ངོ་མ་དེ་ག་འདྲ་རེད་ལབ་ན། ཨ་ནི་ད་འདི་ལ་ཡང་རྒྱུ་མཚན་མང་པོ་ཞིག་དྲངས་གནང་འདུག་ཨ་ནི་གཙོ་བོ་དེ་ནི་265ནང་ལ་ཨ་ནི་རྒྱལ་ཚབ་དར་མ་རིན་པོ་ཆེ་དང་ཨ་ནི་དེ་ནང་བཞིན་གྱི་ཨ་ནི་མཁས་གྲུབ་སྨྲ་བའི་ཉི་མ་གཉིས་ཀྱི་ཨ་ནི་བཞེད་པ་གང་ཡིན་པ་དེ་ཨ་ནི་ད་རྣམ་བཤད་སྙིང་རྒྱན་ནང་ལ་བཤད་པ་ནང་བཞིན་གྱི་ཨ་ནི་ཁོང་གཉིས་ཀྱི་བཞེད་པ་གང་ཡིན་པ་དེ་ཨ་ནི་རྗེ་བདག་ཉིད་ཆེན་པོ་གི་ཨ་ནི་ཐུགས་ཀྱི་དགོངས་པ་ངོ་མ་རེད་ལབ་ནས་དེ་འདྲའི་རྒན་ལགས་ཀྱིས་གསུངས་གནང་ཤག་མདོར་ན་ཨ་ནི་གཞི་ཤེས་མཚན་ཉིད་པ་དེ་ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་རོགས་བཤད་འདུག་ར། ཨ་ནི་དེ་འདྲ་ཡིན་ན། ཨ་ནི་ད་ལྟ་དངོས་སུ་དེའི་ལུང་དང་རིགས་པ་དྲངས་གནང་དུས་སྐབས་སུ་ཨ་ནི་གཞི་ཤེས་མཚན་ཉིད་པ་ད་ལྟ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་གཞི་ཤེས་མཚན་ཉིད་པ་དེ་ཡོད་ལབ་ནས་དེ་འདྲ་བཤད་མི་འདུག་ར། དེ་མ་གཞི་ནས་མང་ཆེ་བ་དེ་བྱང་ཆུབ་སེམས་དཔའི་ཁོ་རང་རྒྱུད་ཀྱིས་བསྡུས་པའི་ཨ་ནི་ད་ལྟ་བསྟན་བཅོས་ཀྱི་བསྟན་བྱ་གཙོ་བོར་གྱུར་པའི་ཨ་ནི་གཞི་ཤེས་དེ་ག་རེ། བདག་མེད་རྟོགས་པའི་གཞི་ཤེས་དེ་འོང་དེ་བསྟན་གནང་འདུག་ར། ཨ་ནི་ངའི་གོ་ནོར་ཐེབས་པ་ཡང་ཡིན་སྲིད་ཀྱི་རེད། རྒན་ལགས་དེ་ཅིག་གསལ་བཤད་གནང་རོགས་བྱེད་ཞུ་ཡིན་ར། ད་ལྟ་འདི་ལྟ་ཡོད་ཤག་ཤག་ར། བྱང་ཆུབ་སེམས་དཔའི་རྒྱུད་ལ། ཨ་ནི་ད་ལྟ་ཡོད་མེད་དྲི་བ་དེ་ག་ལབ་ན་གཞི་ཤེས་མཚན་ཉིད་པ་དེ་ཨ་ནི་ཡོད་མེད་སྐད་ཤོད་གོ་ར། འོང་དེ་དེ་ཅིག་གསལ་བཤད་གནང་རོགས་བྱེད་ཞུ་ཡིན་ར། ཨ་ནི་གལ་སྲིད་ཡང་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་གཞི་ཤེས་མཚན་ཉིད་པ་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་ན་ནི་ཨ་ནི་ག་རེ། ད་ལྟ་ཀུན་མཁྱེན་གོ་རམས་པ་གིས་ནི་ལུང་དྲངས་པ་ནང་བཞིན། ད་འདི་ལུང་འདི་རྒན་ལགས་ཀྱིས་དགག་པ་ཟེར་གནང་འདུག་ར། ཡིན་ན་ངའི་ལུང་འདི་ང་རང་འཐད་པོ་རོ་ཞིག་མཐོང་སོང་། འོ་འདི་ངའི་ད་ཁ་ལོ་སྒྲུབ་བྱེད་ལ་ནས་རེད་ནི་ཁུངས་སྐྱེལ་གྱི་ཚུལ་དུ་ ཁྱེད་དྲི་བ་རྡོག་རྡོག་དྲི་བ་རྡོག་རྡོག་ཅིག་ཡིན། འོ་འདི་ཁ་ལོ་ལབ་ན་གལ་སྲིད་གཞི་ཤེས་མཚན་ཉིད་པ་འདི་ཡོད་ན། ཨ་ནི་གཞི་ཤེས་མཚན་ཉིད་པ་འདི་ཨ་ནི། ད་ལྟ་གཞི་ཤེས་མཚོན་བྱེད་ཀྱི་ཆོས་དགུ་ལས་གཞན་པ་མ་ཡིན་པ་སོང་ཙང་ཨ་ནི་རིགས་མེད་གཞི་ཤེས་དང་ཨ་ནི་ག་རེ། མི་མཐུན་ཕྱོགས་ཀྱི་གཞི་ཤེས་ཡང་ཁོ་རང་ལ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པ་ཐལ་འགྲོ་གི་འདུག་ཟེར་ར། ཡོད་དེ་ཨ་ནི་ག་རེ། ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ནི་གཞི་ཤེས་མཚན་ཉིད་པ་འདི་ཡིན་པའི་ཕྱིར་ཟེར་ར། དེ་བྱས་ཁ་ཅིག་ལབ་ན་ད་ལྟ་འདི་ལ་ད་བཅོམ་ལྡན་འདས་ཀྱིས་ད་ལྟ་འདི་ལུང་དྲངས་ན་ད་261ནང་ལ། བྱང་ཆུབ། ད་ལྟ་རང་ལབ་པ་ནང་བཞིན་ད་ག་རང་རེད་ར། འདི་བྱས་ཨ་ནི་གལ་སྲིད་ཨ་ནི་ད་ལྟ་གཞི་ཤེས་མཚན་ཉིད་པ་འདི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་རྒྱུ་མཚན་འདི་ཨ་ནི་མཚོན་བྱེད་ཀྱི་ཆོས་ད་ལྟ་གཞི་ཤེས་མཚོན་བྱེད་ཀྱི་ཆོས་བཞི་ད་ལྟ་འབྲས་ཡུམ་ལ་ཉེ་བའི་གཞི་ཤེས་དང་ཨ་ནི་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཨ་ནི་ད་ལྟ་འདི་སྲིད་ཞི་ལ་མི་གནས་པའི་གཞི་ཤེས་ལབ་ཆོག་འོ་འདི་ཡོད་པའི་ཆ་ནས་ད་ཡོད་ལབ་ཡིན་ན་ཨ་ནི། ད་ལྟ་འདི་མངོན་རྟོགས་ག་གཞི་ཤེས་ཀྱི་ག་རེ་ད་བྱང་ཆུབ་སེམས་དཔའི་མངོན་རྟོགས་ཡིན་པའི་ཆ་ནས་རེད་ལབ་ཡིན་ན་ནི་ཨ་ནི། བྱང་ཆུབ་སེམས་དཔའི་མངོན་རྟོགས་ཡིན་ན་ལམ་ཤེས་སྐབས་སུ་སྐབས་གཉིས་པ་སྐབས་སུ་ཨ་ནི་ཁོ་རང་གི་མཚོན་བྱེད་ཀྱི་ཆོས་11སྐབས་སུ་བཤད་དགོས་ར། ཨ་ནི་གཞི་ཤེས་ཀྱི་ད་ལྟ་ཐེག་དམན་གྱི་རྟོགས་རིགས་ཀྱི་མཚོན་བྱེད་ཀྱི་ཆོས་དགུ་ནང་ལ་ཁ་ཤས་བཤད་རེད་ཟེར་ར། དེ་ཉན་རང་གི་རྒྱུད་ལ་ནི་ཡོད་མ་ར། མེད་དེ་ཉན་རང་རྒྱུད་ལ་ཁ་ཤས་ཡོད་མ་ལབ་ན་ད་ལྟ་འདི་སློབ་པ་ཉན་རང་སློབ་པ་ནི་ཁོ་རང་སྲིད་མཐའ་ལ་གནས་པ་ར། སྲིད་མཐའ་ལ་མི་གནས་པ་ཆགས་ཀྱི་མི་འདུག་ཨ་ནི་ཉན་རང་དང་དགྲ་བཅོམ་པ་ནི་ཁོ་རང་ཞི་མཐའ་ལ་གནས་པ་སོང་ཙང་ཨ་ནི་ཁོ་མི་གནས་པ་ཆགས་ཀྱི་མི་འདུག་འདི་བྱས་ར། ཨ་ནི་མཐའ་མ་དྲི་བ་མཐའ་མ་ཅིག་ཡོད་ར། དྲི་བ་མཐའ་མ་དེ་ དྲི་བ་རེ་རེ་རེ་ལན་རྒྱག་ཤོད་ར། ད་ངས་དྲི་བ་མཇུག་བསྡུ་མ་ཟིན་དྲན་ནས་དྲི་བ་མཇུག་བསྡུ་སོང་ན་ད་འདི་བདེན་པ་དྲི་བ་དངོས་གནས་ག་རེ་ཆགས་ཧ་གོ་མ་རེད། ལགས་སོ། དེ་ནས་དང་པོ་དེ་དེ་ཡིན་ས་རེད། སྐབས་གསུམ་པའི་སྐབས་སུ་མཚོན་བྱེད་ཀྱི་ཆོས་དགུ་བསྟན་ཡོད་ར། ཡིན་ཙང་ནས་བྱང་སེམས་འཕགས་པའི་རྒྱུད་ལ་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་སྲིད་ཞིའི་མཐའ་ལ་གནས་པའི་གཞི་ཤེས། ཨ་ནི་འབྲས་ཡུམ་ལས་རིང་གཞི་ཤེས་དེ་ཚོ་ཡོད་རེད་ཡོད་མ་རེད་ཟེར་བ། བྱང་ཆུབ་སེམས་དཔའི་རྒྱུད་ལ། དེ་ལྟ་ཡོད་མ་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་མཚོན་བྱེད་ཀྱི་ཆོས་དང་པོ་དྲུག་དེ་གཙོ་བོ་ཉན་རང་གི་གཞི་ཤེས་ལས་ཁྱད་པར་དུ་འཕགས་ཚུལ་བསྟན་རེད་ཟེར་ཞུས་རེད་བ། ཡིན་ན་ཡང་ཁ་ཅིག་གིས་འདི་འདྲ་གསུང་གི་ཡོད་རེད། བྱང་སེམས་འཕགས་པའི་རྒྱུད་ལ་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཡོད་རེད་མ་གཏོགས་གཞི་ཤེས་མཚན་ཉིད་པ་ཡོད་མ་རེད་ཟེར་དེ་འདྲ་གསུང་མཁན་ཡོད་རེད། ཡིན་ན་ང་ཚོ་རི་བོ་དགེ་ལུགས་པའི་ཆ་བཞག་པ་ཡིན་ན་གཉེན་པོ་ཕྱོགས་ཀྱི་གཞི་ཤེས་དེ་གཞི་ཤེས་མཚན་ཉིད་པ་རེད་གསུང་གི་རེད། གཉེན་པོ་ཕྱོགས་ཀྱི་གཞི་ཤེས་དེ་གཞི་ཤེས་མཚན་ཉིད་པ་ཡིན་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ཡག་ཤོས་མཆོད་བརྗོད་ཁ་ཐུག་ལ། ཉན་ཐོས་བྱེ་བའི་ཚོགས་རྣམས་གང་ཞིག་ཉིད་ཀྱིས་ཉེར་ཞིའི་ཁྲིམས་མཛད་གང་ཡིན་དང་། འགྲོ་ལ་ཕན་པར་བཞེད་རྣམས་ཀྱིས། ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་བ། བྱང་ཆུབ་སེམས་དཔའི་རྟེན་ཐོབ་འབྲས་གསུམ་བཤད་ཡོང་དུས་རྟེན་བྱང་སེམས་འཕགས་པའི་ཐབས་ལམ་ཤེས་ལ་བརྟེན་ནས་འབྲས་བུ་གདུལ་བྱ་རིགས་ཅན་གསུམ་གྱི་དོན་སྒྲུབ་ཡ་དེ་རེད་བ། བྱས་ཙང་གདུལ་བྱ་རིགས་ཅན་གསུམ་གྱི་དོན་སྒྲུབ་སྟངས་དེ། གདུལ་བྱ་རིགས་ཅན་གསུམ་གྱི་ཁམས་དང་མོས་པ། ཨ་ནི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་ཤེས་པས་ཇི་ལྟ་བ་བཞིན་ཤེས་པར་བྱས་ནས་ཨ་ནི་དོན་སྒྲུབ་དགོས་རེད་གསུངས་རེད། ཡིན་ཙང་ནི་མི་རྟག་སོགས་16མངོན་སུམ་རྟོགས་པའི་ཨ་ནི་གཞི་ཤེས་དེ་བྱང་སེམས་འཕགས་པའི་རྒྱུད་ལ་མཚན་ཉིད་པ་ཡོད་རེད་གསུངས་རེད། ངའི་དྲི་བ་གཉིས་པ་དེ་ག་རེ་ལབ་ན་ད་ལྟ་ མཆོད་བརྗོད་སྐབས་སུ་རེད་ར། ལགས་སོ་ལགས་སོ། མཆོད་བརྗོད་སྐབས་སུ་རྒན་ལགས་ཀྱིས་ད་ལྟ་ཤོག་གྲངས་266་ནང་ལ་ལུང་བསྟན་གནང་འདུག་ལུང་དེ་ད་ཅིག་ཀློག་མི་དགོས་པ་བྱེད་ར། ད་ལྟ་ཉན་རང་གི་མཁྱེན་པ་ལ་མཆོད་པ་བརྗོད་པ་དེ་ཉན་རང་མཁྱེན་པ་ཁོ་ན་ལ་གོ་ན་འགྲིག་གི་མ་རེད། ཨ་ནི་དེ་འདྲས་གསུངས་འདུག་ར། ངའི་བསམ་པ་ལ་ཡང་དེ་ཉན་རང་ཁོ་ན་ལ་གོ་ན་ཉན་རང་གི་མཁྱེན་པ་ཁོ་ན་ལ་གོ་ན་མ་འགྲིག་པ་མི་འདུག་ག་ཅི་ལབ་ན། མཆོད་བརྗོད་སྐབས་སུ་ཚིག་རྐང་བཞི་ཡོད་ར། ཡིག་ཕྲེང་བཞི་ནང་ལ་ཨ་ནི་ཚིག་རྐང་བཞི་ནང་ལ་ཨ་ནི་ཚིག་རྐང་རེ་རེ་ལ་མཁྱེན་པ་གསུམ་ཀ་ལ་མཆོད་པ་བརྗོད་ཚར་འདུག་ཨ་ནི་ཡང་བསྐྱར་ནི་ལམ་ཤེས་ལ་བརྗོད་ན་ཨ་ནི་བྱང་ཆུབ་སེམས་དཔའི་མཁྱེན་པ་ལ་མཆོད་པར་བརྗོད་པ་དེ་ནི་ཟློས་སྐྱོན་ཆགས་ཀྱི་འདུག་འདི་ནང་བཞིན་གྱི་ནི་ཚིག་རྐང་ཐ་མ་འདི་ལ་ནི་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ཡུམ་འདི་ལ་ཕྱག་འཚལ་ལོ་ལབ་ནི་གསལ་པོ་གསལ་རྐྱང་ཉན་ཐོས་ལབ་ནི་ཞུས་འདུག་ཨ་ནི་འདི་ཉན་ཐོས་སེལ་དགོས་པའི་དགོས་པ་རྒྱུ་མཚན་མེད་པ་ཆགས་ཀྱི་འདུག་དེ་བྱས་ར། ཨ་ནི་ཐ་མ་འདི་ལ་རྒན་ལགས་ཀྱིས་འདི་ཤོག་གྲངས་265་ནང་ལ་ནི་མདོར་ན་ད་ལྟ་འདི་རྒྱན་གྱི་སྡེ་སྣོད། རྒྱན་འདི་ཨ་ནི་ག་རེ་ཐེག་པ་ཆེན་པོའི་གི་ཐུན་མོང་མ་ཡིན་པའི་སྡེ་སྣོད་རེད་ཟེར་ར། ཨ་ནི་འདི་ནང་ལ་བསྟན་པའི་ཨ་ནི་མངོན་རྟོགས་བརྒྱད་འདི་ཡང་ཟེར་ཨ་ནི་ཐེག་པ་ཆེན་པོའི་གདུལ་བྱའི་གི་བསྒོམ་བྱའི་གཙོ་བོ་གྱུར་པའི་མངོན་རྟོགས་རེད་ལབ་ནི་དེ་འདྲ་བཤད་གནང་འདུག་ར། རྒན་ལགས་ཀྱིས་འདི་སྙམ་གྱི་འདུག་ལབ་ནི་གསུངས་འདུག་ར་གསལ་པོ། དེ་འདྲའི་གསུང་ཡས་འདི་འཐད་ཀྱི་རེད་པས། ག་ཅི་ལབ་ན། མཆོད་བརྗོད་འདི་ད་གཞུང་གི་མགོ་ལ་ནི་རེད། གཞུང་གི་གཙོ་བོ་རུ་ཆགས་འདུག་ར། འདི་ནང་ལ་ནི་ཐེག་དམན་དང་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཉན་ཐོས་ཀྱི་ད་ནི་མཁྱེན་པ་འདི་ལ་མཆོད་པར་བརྗོད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་གཞི་ཤེས་མཚན་ཉིད་པ་འདི་ཡང་ཨ་ནི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་གཞི་ཤེས་བཞག་དགོས་རེད། གཞི་ཤེས་ཀྱི་མཚན་ཉིད་བཞག་དུས་ཡང་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་བཞག་དགོས་རེད། ཨ་ནི་ད་ལྟ་རྣམ་པ་སྐབས་བཞི་པ་རྣམ་རྫོགས་སྦྱོར་བའི་སྐབས་སུ་ཡང་རྣམ་པ་27་ཡང་ད་ག་རང་བཤད་འགྲོ་དགོས་རེད། བཤད་འགྲོ་དུས་སྐབས་སུ་ཚང་མ་སྒང་ལ་བཤད་ཀྱི་བཤད་ཀྱི་ལ་ཨ་ནི་ཐ་མ་འདི་ལ་འདི་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྡེ་སྣོད་རེད། འདི་ཐེག་ཆེན་གྱི་གདུལ་བྱ་གི་སྒོམ་ག་རེ་ད་བསྒོམ་བྱ་གཙོ་བོ་རེད་ལབ་ན་འདི་འཐད་ཀྱི་རེད་པས། འདི་ཞུ་ཡིན། དེ་ནས་ད་ད་ལྟ་དྲི་བ་དང་པོ་དེ་དེ་མ་རེད། མཆོད་བརྗོད་སྐབས་སུ། མཆོད་བརྗོད་སྐབས་སུ། མཆོད་བརྗོད་སྐབས་སུ་ད་ལྟ་ཉན་རང་གི་གཞི་ཤེས་ཁོ་ན་ལ། ད་ཉན་རང་གི་གཞི་ཤེས་ཁོ་ན་ལ་མཆོད་པ། ཨ་ལས་ད་འདི་ངས་མཆོད་པ་བརྗོད་སྟངས་དེ་བ་བཤད་བྱས་ནས་འགྲིག་འགྲོ་གི་རེད། ད་དེ་རེད་བ། མཆོད་བརྗོད་སྐབས་སུ་གཙོ་བོ་ཨ་ནི་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་རེད་བ། མཆོད་པ་བརྗོད་སྟངས་དེ་ག་རེ་ཟེར་ན་སྲས་བཞི་ཡི་ཨ་ནི་བཞེད་དོན་སྒྲུབ་པའི་སྒོ་ནས་ཨ་ནི་ཡོན་ཏན་དེ་བརྗོད་པའི་སྒོ་ནས་ཨ་ནི་མཁྱེན་པ་གསུམ་ལ་མཆོད་པ་བརྗོད་རེད་བ། དེ་ནས་ཐ་མ་དེ་ལ་ཁྱེད་རང་དེ་གསུང་གི་འདུག་བ། ད་ལྟ་དེ་ཡི་རྒྱན་གྱི་བསྟན་བྱའི་གཙོ་བོ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བཤད་བཞག་ཡིན་ན་ཡང་དེའི་ནང་ལ་ཉན་རང་གི་ལམ་མང་པོ་སླེབས་ཀྱི་འདུག་ཟེར་རེད་བ། དེར་མ་རེད། རེད་བ། གཞི་ཤེས་མཚན་ཉིད་པ་དེ་རེད་བ། མ་རེད། ཨ་ནི། དེ་འདྲ། ཉན་རང་ཁོ་རང་གི་མཁྱེན་པ་འདི་ལ་མཆོད་པ་བརྗོད་ཡོད་ས་རེད། ག་ཅི་ལབ་ན། ཚིག་རྐང་ཐ་མ་འདི་ལ་ཡིན་ཨ་ལས་ལས་རེད་རེད། ད་ཉན་རང་གི་ཐ་མ་འདི་ལ་མཆོད་བརྗོད་བརྗོད་དེ་ཡིན་ན་ཡང་སྐབས་དེ་བསྟན་བྱའི་གཙོ་བོ་འདི་ལ་བྱང་སེམས་ཀྱི་ལམ་ཁོ་ན་བཤད་བྱས་དེ་ལྟར་འགྲིག་གི་རེད་བ། དེ་སྐབས་དེ་ཉན་རང་གི་ལམ་དངོས་བསྟན་ཤུགས་བསྟན་ལ་མང་པོ་སླེབས་ཆོག་རེད། ཡིན་ན་བསྟན་བྱའི་གཙོ་བོ་གི་དོན་མངོན་པར་རྟོགས་པ་བརྒྱད་དེ་བྱང་ཆུབ་སེམས་དཔའི་ཉམས་སུ་བླང་བྱ་གཙོ་བོ་རེད། འོ་ད་དེ་ཡིན་ས་རེད། འོ་ལགས་སོ། འོ་ལགས་སོ། དེ་ནས་ད་འོག་ནས་ངས་དྲི་བ་དེ་གཅིག་དཀྲུགས་ནས་འདི་ལན་ཡིན། མཁན་པོ་ཟླ་བ་ཚེ་རིང་། དྲི་བ་གཅིག་གཅིག་ཡང་བསྐྱར་དུ་གཅིག་གཉིས་བྱས་ནས་རང་མང་པོ་ཞེ་དྲག་མེད་པ་ཅིག་བསྡུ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 ་བྱས་ནས་ད་དུས་ཚོད་མ་རེད། ལགས་སོ། དགེ་བཤེས་ལགས་འདི་ད་ལྟ་དེ་ཐེག་གསུམ་རྟོགས་རིགས་གཅིག་པ་དེ་འདྲ་གསུངས་གནང་གི་འདུག་ལ། ད་དེ་བྱས་ཡོད་འདི་ཀོ། ཉན་ཐོས་དང་རང་རྒྱལ་གྱི་རྟོགས་ཡས་ལ་ལྷག་པར་གྱི་སྟོང་ཉིད་ཀྱི་ཐེག་ཆེན་འཕགས་པ་ལ་རྟོགས་ཡས་མེད་རེད། སངས་རྒྱས་འཕགས་པ་ལ་རྟོགས་ཡས་མེད་རེད་ལ། དེ་བྱས་ད་ང་ཚོ་མདོ་བསྟན་བཅོས་མང་པོ་ཅིག་ནང་ལ་ཅིག་ཡོད་ཡ་འདྲ་པོ་ཅིག་གསུངས་བསྡད་ཡོད་རེད། དཔེར་ན་དེ་མྱ་ངན་ལས་འདས་པའི་མདོ་ནང་ལོགས་ལ་བྱང་ཆུབ་སེམས་དཔའ་བྱམས་པ་ཡོད་པ་དང་མེད་པ་དང་ཡོད་པའང་མ་ཡིན་མེད་པའང་མ་ཡིན་པ་གང་ཡིན་པ་དེ་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་སྤོང་ནུས་པ་མ་ཡིན་ནོ་ཟེར་དེ་རེད་ལ། དེ་ནས་རྒྱུད་བླ་མ་ནང་ལོགས་ལ་ག་རེ་ཟེར་ན་ཉི་མའི་དཀྱིལ་འཁོར་འོད་འབར་བ་མི་དམིགས་པ་ནི་མཐོང་མ་ཡིན་ཟེར། དེའི་ཁ་ཐུག་ག་རེ་ཟེར་ན་རྒྱུད་བླ་ཐུགས་འགྲེལ་ནང་ལོགས་ལ་མདོ་བསྡུ་ན། དེ་བཞིན་གཤེགས་པའི་སྙིང་པོ་ནི། གང་ཟག་འདི་དག་རྟོགས་ནུས་པ་མ་ཡིན་ཏེ་ཟེར་ལ། གང་ཟག་བཞི་པོ་རྟོགས། རེད་རེད། གང་ཟག་བཞི་པོ་འདི་དག་ལ་མཐོང་བའི་མིག་དང་མི་ལྡན་ཏེ་ཟེར། བཞི་གང་ཞེ་ན། སོ་སོའི་སྐྱེ་བོ་དང་ཉན་ཐོས་དང་རང་སངས་རྒྱས་དང་ཐེག་པ་ཆེན་པོ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔའོ་ཟེར་འདྲ་བོ་དེ་རེད་ལ། དེ་ནས་འཇིག་རྟེན་འདས་དོན་ནང་ལོགས་ལ་སེམས་མ་མེད་པ་མ་གཏོགས་པ། ཁྱོད་ཀྱིས་ཐར་པ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས་དེ་ནི་ཚང་བར་བསྟན་པ་ལགས་ཟེར་ནས་ཐེག་དམན་ལས་མ་བསྟན་པ་གི་སྟོང་ཉིད་ཀྱི་ཐེག་ཆེན་ལ་བསྟན་ཡོད་འདྲ་བོ་ཅིག་གསུངས་ཡོད་ས་དེ་འདྲ་ཡོད་རེད་ལ། དེ་ཚོ་ལ་འགྲེལ་བཤད་འདྲ་བོ་ག་རེ་བྱེད་དགོས་ན་ཅིག་གསུངས། ལགས་སོ། ད་ཨ་ནི་ཐེག་པ་གསུམ་གྱི་རྟོགས་རིགས་ལ་མི་འདྲ་བ་ཡོད་རེད་ཡོད་མ་རེད་ཟེར་དེ་གཅིག་རེད་དེ་རེད་བ། ཐེག་པ་གསུམ་ལ་རྟོགས་རིགས་མི་འདྲ་བ་ཡོད་རེད་ཟེར་ད་ང་ཚོ་རི་བོ་དགེ་ལུགས་པས་བྱས་ན། རྟོགས་རིགས་དབུ་མ་ཐལ་འགྱུར་ལུགས་བཞག་བྱས་ན་རྟོགས་རིགས་མི་འདྲ་བ་ཡོད་མ་རེད། དབུ་མ་རང་རྒྱུད་པའི་ལུགས་ལ་རྟོགས་རིགས་མི་འདྲ་བ་ཡོད་རེད། ཐལ་འགྱུར་བ་གཞི་བཞག་བྱས་ད། ཐལ་འགྱུར་གཞི་བཞག་བྱས་ན་རྟོགས་རིགས་མི་འདྲ་བ་ཡོད་མ་རེད། ད་དེ་ཁྱོད་རང་བདེན་པ་རེད། དེ་རྟོགས་རིགས་མི་འདྲ། ག་རེ་ཟེར་ན་མདོ་བསྟན་བཅོས་ཚོ་ལ་འགྲེལ་བ་འདྲ་ག་རེ། ཡིན་ན་ཡང་རྟོགས་རིགས་མི་འདྲ་ཡོད་མ་རེད་དེ། ཡིན་ན་ཡང་རྟོགས་ཚུལ་ལ་ཁྱད་པར་ཡོད་རེད་ཟེར། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་མ་རྟོགས་ཀྱི་ཁྱད་པར་ཡོད་རེད་ཟེར། དེ་ཐུག་ས་དེ་གཙོ་བོ་དེ་ཐུག་ས་དེ་གཙོ་བོ་ག་རེ་ཐུག་ཟེར་ན་ཐོབ་བྱ་ཡོད་རེད་བ། ཐོབ་བྱ་ཨ་ནི་ཆོས་ཆེ་ཆུང་དབང་གིས་ཨ་ནི་དེ་ཐོབ་པ་ལ་བར་ཆད་ལ་ཆེ་ཆུང་འགྲོ་རེད། ཡིན་ཙང་ནི་བར་ཆད་དེ་སྤོང་བྱེད་ཀྱི་ལམ་དེ་ལ་ཡང་ཨ་ནི་རྫོགས་པ་སྒོམ་མ་དགོས་ཀྱི་ཁྱད་པར་ཅིག་དུས་སུ་སླེབས་ཡོད་ས་རེད། ལགས་སོ། ད་ལྟ་རྒྱུད་བླ་མ་ཞིག་དེ་མཐོང་གྲོལ་བྱེད་ར་ལ་དེ་གི་ག་རེ་ཟེར་ན་སོ་སོའི་སྐྱེ་བོ་ཡང་། དེ་རྟོགས་ཐུབ་པ་མ་རེད། སོ་སོའི་སྐྱེ་བོ་ལ་རིགས་པའི་རྣམ་གྲངས་མཐའ་ཡས་པ་དེ་ཡོད་ཀྱི་རེད། རེད་རེད། དབུ་མ་ཐལ་འགྱུར་བ་བརྒྱུད་པའི་སོ་སོའི་སྐྱེ་བོ་ལ་རིགས་པའི་རྣམ་གྲངས་མཐའ་ཡས་པ་དེ་ཡོད་ཀྱི་རེད། དེ་ག་རེ་རེད། དེ་ཚིག་དེ་ཁྱོད་རང་ཆ་ཚང་པ་སྐྱོར་ད། ཉི་མའི་དཀྱིལ་འཁོར་འོད་འབར་བ། མི་དམིགས་པ་ནི་མཐོང་བ་ཡིན། ཚིག་ཕྱི་མ་འདི་སྐྱོར་ད། དེ་གོང་རང་བྱུང་རྣམས་ཀྱི་དོན་དམ་ནི། དད་པ་ཉིད་ཀྱིས། དེ་ཚིག་གོང་མ་ཞིག་རང་བྱུང་རྣམས་ཀྱི་དོན་དམ་ནི། དད་པ་ ཉིད་ཀྱིས་རྟོགས་བྱ་ཡིན་ཟེར། ཉི་མའི་དཀྱིལ་འཁོར་འོད་འབར་བ། མི་དམིགས་པ་ནི་མཐོང་མ་ཡིན། རྩ་བ་དེ་རེད། ད་དེ་སྐབས་སུ་འགྲེལ་པ་ནང་ལོགས་ལ་ཐུགས་འགྲེལ་ནང་ལོགས་ལ་མདོར་ན་ཟེར་རེད་ལོ། ཨོ། དེ་བཞིན་གཤེགས་པའི་སྙིང་པོ་ནི་ཟེར་རེད། དེ་བཞིན་གཤེགས་པའི་སྙིང་པོ་ནི་དེ་ལྟ་ཡི། ག་རེ་ཟེར། མིག་མི་ལྡན་གང་ཟག་བཞི་པོ་འདི་དག་ནི་དེ་བཞིན་གཤེགས་པའི་སྙིང་པོ་མཐོང་བའི་མིག་དང་མི་ལྡན་ཏེ་ཟེར་རེད། བཞི་གང་ཞེ་ན། ཨོ། སོ་སོའི་སྐྱེ་བོ་དང་། ཉན་ཐོས་དང་། རང་སངས་རྒྱས་དང་། ཐེག་པ་ཆེན་པོ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔའ་ ད་དེ་སྐབས་སུ་ཐེག་པ་ཆེན་པོ་དང་འདྲ་གསུངས་མི་འདུག་དྲན་སོང་། ཐེག་པ་ལ་གསར་དུ་ཞུགས་པ་ཟེར། ད་དེ་ང་ཚོ་ཐེག་པ་ཆེན་པོ་ལ་རྒྱག་གི་རེད་བ། ཐེག་པ་ཆེན་པོ་ཚོ་ཡོད་ལ། ད་དེ་ག་རེ་ཟེར་བ་ཟེར་ན་འདི་རེད་བ། རང་བྱུང་རྣམས་ཀྱི་དོན་དམ་དེ། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ལབ་འདུག་བ། བྱས་ཙང་སོ་སོ་སྐྱེ་བོ་དང་ཉན་ཐོས་དང་རང་རྒྱལ་དང་ཐེག་པ་ལ་གསར་དུ་ཞུགས་པ་དེ་ཚོ་རང་སྟོབས་ཀྱིས་རྟོགས་ཀྱི་མ་རེད། འོ་ན་ག་འདྲས་རྟོགས་ཟེར་ན་རང་བྱུང་རྣམས་ཀྱི་དོན་དམ་དེ་དད་པ་ཉིད་ཀྱིས་གཞན་ལ་བརྟེན་ནས་རྟོགས་དགོས་རེད་ཞེས་པའི་དོན་རེད་མ་གཏོགས་སྤྱིར་བཏང་རྩ་བ་ཉིད་ནས་མ་རྟོགས་དོན་མ་རེད། དེ་ངས་རང་ཨ་ནི་དེ་མེད་ད། རང་བཟོ་མེད་ད། ལགས་སོ་ལགས་སོ། དེ་ལས་མཁས་གྲུབ་རིན་པོ་ཆེ་དེ་གསུངས་ཡོད་རེད། འོ་ལགས་སོ། ད་ངས་འདི་ ད་ལྟའི་དེ་དོགས་པ་ཏོག་ཙམ་ཅིག་འདི་ལ། དཔེར་ན་སྔ་རབས་པ་ཡིན་ན་འདི་འདྲ་གསུང་གི་འདུག་ལ། ད་ལྟ་ཤེས་སྒྲིབ་ཀྱི་གཉེན་པོ་ལ་སྤྲོས་བྲལ་རྟོགས་ཀྱི་རེད། སྟོང་ཉིད་མཐའ་དང་པོ་སོགས་ཁེགས་པའི་སྟོང་ཉིད་དེ་གིས་ཉོན་སྒྲིབ་ཀྱི་གཉེན་པོ་མ་གཏོགས་བྱུང་གི་མ་རེད་ཟེར་གནང་གི་འདུག་ལ། དེ་བྱས་དུས་ད་མཐའ་དང་པོ་སོགས་ཁེགས་པའི་སྟོང་ཉིད་དེ་གིས་ཤེས་སྒྲིབ་ག་རེ་བྱས་ནས་སྤོང་མ་ཐུབ་རེད། ཉན་རང་གི་སྟོང་ཉིད་སྒོམ་ཡ་ཉན་རང་གི་སྟོང་ཉིད་སྒོམ་ཡ་བརྗོད་ར་ལ། དེ་གིས་ཤེས་སྒྲིབ་ག་རེ་བྱས་ནས་སྤོང་མ་ཐུབ་པ་རེད། ག་རེ་ཟེར། ཉན་རང་གི་སྟོང་ཉིད་ད་དཔེར་ན་ཚེ་གསུམ་ལ་སོགས་པ་ལ་སྟོང་ཉིད་སྒོམ་ཡོད་རེད། ཨོ་ཤེས་སྒྲིབ་ག་རེ་བྱས་སྤོང་མ་ཐུབ་པ་རེད། གཉེན་པོ་གཅིག་པ། ཤེས་སྒྲིབ། ཤེས་སྒྲིབ་ཀྱི་གཉེན་པོ་ག་རེ་བྱས་མ་འགྲོ་བ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ། ཆོས་ཀྱི་བདག་འཛིན་ཟེར་ན་རེད་དེ་ད་ལྟ་དེ། མ་རེད་མ་རེད་མ་རེད་མ་རེད། ཁྱེད་རང་དེ་གསན་དང་། དེ་མཁན་པོ་ཁོ་གི་ལ་ཡ་དེ་ར། མ། ཉན་ཐོས་ཀྱི་སྟོང་ཉིད་རྟོགས་བྱ་དེ་གཅིག་པ་རེད་ཟེར། ཡིན་ན་ཡང་ཤེས་སྒྲིབ་སྤང་ཐུབ་མི་འདུག་ག་རེ་བྱས་ནས་རེད་ལ། བྱས་ཙང་ངས་དེ་ཞུས་ཡིན་པ། ངས་གང་ལྟར་ཐོབ་བྱ་ད་ལྟ་སོ་སོ་སོང་བ་ཡིན་ཙང་ནས་ཐོབ་བྱེད་ཀྱི་གེགས་ལ། དེ་ཐོབ་པ་ལ་གེགས་ཆེ་ཆུང་འགྲོ་བ་རེད། གེགས་སོ་སོར་སོང་བ་ནང་བཞིན་གེགས་དེ་སྤོང་བྱེད་ཀྱི་ལམ་དེ་ལ་ཡང་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་མ་ཐུབ་སོང་བ་ཡིན་ཙང་ནས་ཤེས་སྒྲིབ་སྤང་དགོས་ཡོད་མ་རེད་ཟེར་བ་ངས་ཞུས་ཚར། དྲི་མེད་ངས་ཀྱི་ལན་ཁ་སྣོན་ཞུས་ཆོག་ཅིག་འདི་དེ་བ། ད་རང་ད་རང་། ཉན་རང་གི་སྟོང་ཉིད་མངོན་སུམ་དུ་རྟོགས་པ་རྟོགས་བྱ་སྟོང་ཉིད་ལ་ཕྲ་རགས་མེད་ཀྱང་། རྟོགས་པའི་ཡེ་ཤེས་ལ་དེ་ནས་ཤེས་རབ་རྒྱ་སྐྱེད་མེད་ཅེས་ཀྱི་ཁྱད་པར་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒོམ་སྟངས་དང་ཐོས་བསམ་བྱེད་སྟངས་བྱེད་པ་གཅིག་འགྲོ་གི་རེད། གཉིས་དོན་དེ་ག་རེ་ཟེར་ན་ཤེས་སྒྲིབ་སྤང་བ་ལ་ནུས་པ་མཐུ་ཆེན་འགྲོ་བ་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ།